གངས་ཅན་གྱི་གླེང་སྟེགས་ནས་ཞུས་ཡོད་པའི་དེ་ནས་ཚོགས་གཙོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལགས་དང་ད་ག་ནང་བཞིན་པའི་གི་ད་ཉི་མ་རྟག་པར་ཞེས་དེ་ནས་ཅིག་གསུང་ཆོས་གནང་དང་ངས་ད་ག་ནང་བཞིན་གྱི་ད་བདག་འཛིན་པ་རྣམ་པ་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་ད་རིང་འདིའི་ནང་ལ་ཡ་ད་རྣམ་པ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། རྒྱ་ནག་གི་ད་ལོ་ལྔ་རེ་ལྔ་རེ་ལོ་ལྔ་གི་ལ་ཡ་ཁོང་ཚོ་གི་རྒྱ་ནག་ལ་ཡ་ཚོགས་ཆེན་ཆེན་པོ་ཅིག་ཚོགས་ཀྱི་ཡོད་རེད། དམར་ཤོག་གི་དེ་ད་ལྟའི་ཆ་ལ་ཡ་ཚོགས་ཐེངས་ཕལ་ཆེར་ཐེངས་20་འདི་ཆགས་ཀྱི་ཡོད་ས་ཡོད། དེ་ཡིན་དུས་ཁོང་ཚོ་གི་ད་ཅིག་ད་ལྟའི་ཆ་ལ་ཡ་ཞི་ཅིན་ཕིང་འདི་ད་ཅིག་ག་སོ་རེད་ད། མའོ་ཙེ་ཏུང་ཚར་ཚར་ནས་བྱས་ད་ལྟ་བར་དུ་ད་དབུ་ཁྲིད་ཅིག་ག་སོ་རེད་ད་ཅིག་རྒྱ་ནག་ནང་ལ་ཡ་དབང་ཆ་ཆེ་ཤོས་ཟིན་ཐུབ་མཁན་གྱི་དེ་འདྲའི་མི་སྣ་ཅིག་གི་ཁོངས་དུ་བཙུད་ནས། ད་ད་དུང་ཡང་ཅིག་ག་སོ་རེད། མ་འོངས་པ་ད་དུང་ཡང་ལོ་ལྔ་དངོས་གནས་བྱས་ན་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་ལ་ཡ་ལོ་ལྔ་ལྔ་བྱས་བྱུང་ན་ལོ་10་དེ་འདྲས་བྱེད་ཀྱི་ཡོད་རེད། ད་2018་ནས་བྱས་རྒྱ་ནག་གི་ད་ལྟ་གི་ལོ་10་རེ་གི་དེ་འདྲས་དེ་འདྲས་སྲིད་འཛིན་གྱི་གོ་གནས་ག་སོ་རེད་ད་ཅིག་འགྲོ་ཆོག་ཡ་དེ་ཕར་མེད་པ་བཟོས་ནས་ད་མི་ཚེ་ཁོ་རང་ལ་ཡ་ད་ཅིག་སྲིད་འཛིན་བསྡད་ཆོག་ཡ་གི་ད་ག་སོ་རེད། དེ་འདྲས་ཀྱི་བཅའ་ཁྲིམས་ཅིག་ཁོ་ཚོས་བཟོས་ཡོད་རེད། དེ་ཡིན་དུས་ད། ད་ལྟའི་གི་སྤྱི་ཟླ་10་པའི་གི་ཚེས་16་ནས་བྱས་ད་ལྟའི་ཁོ་ཚོ་གི་ཚོགས་འདུ་དེ་འདུག་སེ། ཚོགས་འདུ་དེ་འདུག་སེ་འགོ་བཙུགས་ཡ་རེད་འདུག་སེ། དེ་ཡིན་དུས་ད་དེའི་ནང་ལ་ཡ་ད་ད་རེས་གནས་ཚུལ་བྱུང་ཡ་གཙོ་བོ་འདྲ་པོ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་ལོ་ལྔ་གི་ནང་ལ་ཡ་ད་དེ་ནས་བྱས་ནས་དམར་ཤོག་གི་མི་སྣ་ག་འདྲ་ཅིག་དགོས་ཀྱི་འདུག་དེའི་ནང་ལ་ཡ་དེ་ནས་མི་སྣ། ཕན་ཚུན་ད་ག་སོ་རེད། དབུ་ཁྲིད་འདྲ་མིན་སྣ་ཚོགས་ཀྱིས་ཁོང་ཚོ་དེ་ནས་ལ་ཡང་དུས་སུ་གདོང་འཕྲད་གནང་གི་ཡོད་རེད་ཟེར་གྱི་ནས་དེ་འདྲས་ཅིག་ཞུ་ཡ་ཡིན། སྤྱིར་བཏང་གི་ད་ལྟའི་ཆ་ལ་ཡ་ཞི་ཅིན་ཕིང་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཅིག་མའོ་ཀྲུའུ་ཞི་ཕར་བཞག་ནས་ཅིག་ད་ལྟ་བར་དུ་ཁོ་དབང་ཆེ་ཤོས་འདྲ་པོ་ཅིག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོས་གི་ད་ལྟའི་ཆ་ནས་ཡ་གོ་གནས་འདྲ་པོ་དེ་མ་བཟུང་ནས་ཡ་དེ་ནས་ཅིག་ག་སོ་རེད་ཁ་མི་འདྲ། གསུང་འདྲ་པོ་ཅིག་དེ་འདྲས་ཟིན་དུ་ཡོད་རེད། ད་ལྟ་རྒྱ་ནག་ཡོངས་རྫོགས་དེ་ཁོས་གི་མི་གཅིག་གི་འོག་ལ་ཡོད་པ་དེ། གནས་སྟངས་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། གོ་གནས་ཀྱི་སྲུང་བྱ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། General Secretary of Chinese Communist Party ཟེར་དུས་སྐབས་ལ་རྒྱ་ནག་དམར་ཤོག་གི་ཅིག་དྲུང་ཆེ་ཆེ་ཤོས་དེ་གཅིག་བྱས། གཉིས་པ་དེ་དེ་ནས་དབུ་ཁྲིད་གཉིས་པ་དེ་ག་རེ་ཆགས་ཀྱི་རེད་ཟེར་ན་རྒྱ་ནག་གི་དམག་མི་གི་དམག་སྤྱི་དེ་ཁོ་རང་ཆགས་ཀྱི་ཡོད་རེད། གསུམ་པ་དེ་ད་ལྟ་ག་རེ་ཆགས་ཀྱི་ཡོད་ཟེར་ན་President ཟེར་དུས་སྐབས་ལ་ད་ཅིག་རྒྱ་ནག་ལ་ཡ་དེ་ནས་ཅིག་ག་སོ་རེད་ད་ཅིག་ཚོགས་པ་ཟེར་ན་མི་འདུག་ཚོགས་འདུ་ཟེར་ན་མི་འདུག་དེ་འདྲའི་ཁག་གནད་འགག་ཆེ་ཤོས་ཅིག་གསུངས་ཡོད་རེད། བསམ་འཆར་འདི་ལ་ཁོ་རང་ད་ལྟའི་གི་དབུ་ཁྲིད་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ངེད་ཀྱི་དེ་ལ་ཡ་གོང་དུ་གསལ་བཤད་ཞུས་པ་ནང་བཞིན་བྱས་ན་རྒྱ་ནག་གི་ཅིག་ཆབ་སྲིད་ཀྱི་འགྲོ་སྟངས་དང་རྒྱ་ནག་གི་ཚོགས་པ་ག་རེ་ག་རེ་ཡོད་མེད་ཀྱི་དེའི་ཐོག་ལ་ཡ་ངས་དེ་ལ་གསལ་པོ་ཅིག་བྲིས་བཞག་ཡོད། སྤྱིར་བཏང་གི་ཁོ་ཚོ་དེ་ན་ཡ་ད་ལྟ། རྒྱ་ནག་གི་དམར་ཤོག་གི་དྲུང་ཆེ་ཟེར་མཁན་དེའི་འོག་ལ་དེ་ནས་ད་ལྟ་པོ་ལི་བུ་རོ་ཟེར་མཁན་དེ་ད་ད་ལྟ་ཁོ་ཚོ་གི་མི་སྤྱིར་བཏང་གི་ཁོ་ཚོ་གི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གི་ཅིག་དམར་ཤོག་གི་དེའི་ནང་ལ་ཡ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་ན། སྤྱིར་བཏང་གི་ལོ་རེ་རེ་ནང་ལ་ཡ་མི་གྲངས་ཀ་དེ་བརྒྱ་དང་མ་རེད་2300་འདྲ་པོ་ཅིག་ཡོང་གི་ཡོད་རེད། 2300་དེ་གི་ནང་ལ་ཡ་དེ་ནས་ཁོ་ཚོ་གིས་ག་རེ་བྱེད་ཀྱི་རེད་ཟེར་ན་2300་དེ་གི་ནང་ལ་ཡ་ཡིན་རྒྱུ་ཁོ་ཚོ་གིས་ག་རེ་ཟེར་དགོས་རེད་ད། མི་200་ཅིག་གདམ་གྱི་ཡོད་རེད། དེ་200་དེ་བདམས་ནས་དེ་ནི་དེ་ལ་ག་རེ་ལབ་ཀྱི་རེད་ཟེར་ན་ཁོ་ཚོ་པོ་ལི་བུ་རོ་ཟེར་མཁན་དེ་ཁོ་ཚོ་དེ་ཆགས་ཀྱི་ཡོད་རེད། དེའི་ནང་ལ་མི་200་དེ་བདམས་པ་ཙམ་མ་ཚད་པའི་གི་ད་དུང་མི་170་ལྷག་ཙམ་ཅིག་ཁོ་ཚོ་གི་དེ་ད་ཟུར་དུ་བཞག་དེ་བྱས་ནས་མ་འོངས་པ་དེ་ནི་དམར་ཤོག་གི་དེའི་ནང་ལ་ཡ་མི་ཡར་སྣོན་དགོས་ཡ་དང་མར་འཐེན་དགོས་ཡ་དེ་འདྲའི་བྱུང་པ་ཡིན་ན་ཁོ་ཚོ་གི་དེ་འདྲའི་ཅིག་གི་སྒང་ལ་འོང་དེ་བྱེད་ཀྱི་རེད་ཟེར་བྱས་ནས་ཞུ་ཡ་ཡིན། མི་200་དེ་གི་ནང་དང་པོ་ཁོ་ཚོ་གི་མི་ད་ལྟའི་གི་ཚོགས་འདུ་དེའི་ནང་ལ་ཡ་མི་2300་དུ་ད་རེས་ཚོགས་འདུ་དེ་ལ་སླེབས་ཀྱི་ཡོད་པ་བྱས། དེའི་ནང་ལ་ཁོ་ཚོ་གི་ད་དམར་ཤོག་གི་མི་ཡང་བསྐྱར་ཁོ་ཚོ་ག་རེ་ཟེར་ན་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་གི་མི་200་ཅིག་འདུག་སེ་ཡ་འདུག་སེ་ཡ་ཚུར་གདམ་གྱི་ཡོད་རེད་ཟེར་ནས་གོང་དུ་ཞུས་ཡིན་པ། ད་མི་200་དེ་གི་ནང་ལ་ཡང་བསྐྱར་ཁོ་ཚོ་གི་Central Committee ཟེར་དུས་ག་ལ་དེའི་ནང་ལ་ཡང་མི་25་ཅིག་དེ་ཚུར་གདམ་གྱི་ཡོད་རེད། 25་ཅིག་ཚུར་རུག་རུག་བྱས། 25་དེ་གི་ནང་ལ་ཡིན་རྒྱུ་ཅག་དེ་ཁོ་ཚོ་གི་ག་རེ་བྱེད་ཀྱི་རེད་ཟེར་ན། Central Committee ཟེར་དུས་ག་ལ་ཡིན་རྒྱུ་མི་བདུན་ཕྱིན་པ་བྱས། ནི་ནམ་རྒྱུན་ཁོ་ཚོ་དེ་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་ནམ་རྒྱུན་དུ་ཁོ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་ཚོ་གི་མི་བདུན་དེ་གི་ནང་ལ་ཡ་ Central Committee ནང་ལ་མི་དགུ་ཡོད་རེད། སྔོན་མ་ཡིན་ན། ད་ཞི་ཅིན་ཕིང་ཡར་སླེབས་ནས་མི་དུས་ལ་མི་བདུན་མ་གཏོགས་མེད་པ་ཅིག་དེ་འདྲས་བཟོས་བཞག་ཡོད་རེད་བ། དེ་ཡིན་དུས་ད་ལྟའི་གི་རྒྱ་ནག་གི་ དམར་ཤོག་གི་འགྲོ་སྟངས་འདྲ་པོ་འདི་དེ་འདྲ་རེད། དེའི་ནང་ལ་ཡ་དེ་ནས་ཁོང་ཚོ་གི་མི་བདུན་འདི་གི་ནང་ལ་ཡ་དེ་ནས་ཁོང་ཚོ་ལོ་རེ་ལ་རེ་ག་ས་ལོ་ལྔ་བཞི་ལྔ་བཞི་དུས་སུ་བརྗེ་བ་མང་པོ་ཞིག་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་དེ་འདྲའི་གི་མི་བདུན་འདི་གི་ནང་ལ་ཡ་མི་སུ་སུ་ཡིན་མིན་དེ་ངས་ད་ལྟ་གོང་ལ་ཡ་དེ་ལ་ཡ་ག་སོ་རེད་དེ། པར་རིས་ཁ་ཤས་ཅིག་ཡ་བཏང་གི། དེ་ནས་རྣམ་པ་ཚོ་གི་ད་ལྟའི་ཆ་ལ་ཡ་རྒྱ་ནག་གི་ཨ་ནི་ག་རེ་ཟེར་དགོས་རེད་ད། གནད་ཡོད་མི་སྣ་སུ་ཡིན་མིན་ཚང་མ་དེ་ཁོང་ཚོ་ཁྱེད་རང་ཚོ་གི་ཧ་གོ་ཐུབ། ཨོ་ད་རེས་ད་ལྟའི་འདིའི་ནང་ལ་ཡ་ད་ལྟ་ངེད་ཀྱི་མི་བདུན་འདི་ད་ལྟའི་ཆ་ལ་རྒྱ་ནག་གི་ཆབ་སྲིད་ཀྱི་དབང་ཆ་ཡོངས་རྫོགས་དེ་ད་ལྟ་འདིའི་མི་བདུན་འདི་གིས་ཟིན་ཡོད་རེད། ད་ལྟའི་ཆ་ལ་ད་ཡིན་རྒྱུ་ད་རེས་ཚེས་པ་16་ལ་ཡ་ཁོང་ཚོ་གི་ཚེས་16་ལ་འདི་ནི་ཚོགས་འདུ་ཚོགས་ཡ་དེ་མེད་སྐབས་སུ་ལ་ད་རེས་འདིའི་ནང་ལ་ཡ་མི་གཉིས་མ་ཏོག་ཙམ་ད་རེས་དེ་ལ་འགྲོ་གི་ཡོད་རེད། སྤྱིར་བཏང་གི་རྒྱ་ནག་དམར་ཤོག་གི་ཨ་ནི་ཅིག་ག་སོ་རེད། དབུ་ཁྲིད་དེ་ཚོ་གི་ནང་ལ་ཡ་མི་60་ཐམ་པ་ལོ་60་ཐམ་པ་ཡར་བརྒལ་ཚར་སོང་ན་ཕལ་ཆེར་ཏོག་ཙམ་བསྡད་མ་ག་སོ་རེད། བསྡད་ཡ་མེད་མེད་ཀྱི་དེ་འདྲའི་གི་ཁོང་ཚོ་ལ་ཁྲིམས་དང་སྒྲིག་གཞི་ཅིག་ཡོད་ས་རེད། དེའི་ནང་ལ་ཡ་ད་རེས་ལི་ཀེ་ཆི་ལབ་མཁན་དེ་ཕལ་ཆེར་ཏོག་ཙམ་འགྲོ་གི་ཡོད་ས་རེད། ད་དུང་དེ་ལ་མི་གཞན་པ་ཅིག་འགྲོ་གི་འདུག་ད་དེ་སུ་ཡིན་ཧ་གོ་མ་སོང་། ག་ཟེར་ན་ལོ་60་ཙམ་ཡར་སླེབས་ཚར་གི་ཡོད་ས་རེད་བ། དེ་ཡིན་དུས་ད་དེ་གི་ཚབ་དེ་ཁོང་ཚོ་གི་ད་ལྟ་མི་གསར་པ་ཅིག་གཉིས་ཏོག་ཙམ་ཡར་སླེབས་ཀྱི་རེད་ཟེར་བྱས་ནས་མི་མང་པོ་ཅིག་གིས་བཤད་ཀྱི་འདུག་གཅིག་དེ་ལི་ཀེ་ཆི་གི་ཚབ་བྱས། གཅིག་དེ་ཡང་གཞན་པ་ཅིག་དེ་མི་གསར་པ་དེ་གི་ནང་ལ་ཡ་ད་ལྟ་སུ་སླེབས་ཡ་གི་རེ་བ་བྱེད་ཀྱི་འདུག་ཟེར་ན། ཨོ་ད་དེ་ཚོ་ད་ནི་ངས་གོང་ལ་ཡ་པར་ཁ་ཤས་ཅིག་བཏང་ཡོད། དེའི་ནང་ལ་ཡ་ལི་ཀེ་ཆི་གི་ད་ཚབ་འདྲ་པོ་དེ་དེ་ཚོའི་གི་ནང་ལ་ཡ་གཅིག་སླེབས་ཀྱི་རེད་ཟེར་བྱས་ནས་བཤད་བསྡད་ཀྱི་འདུག་ད་དུང་ཡང་གསར་འགྱུར་བརྒྱུད་ལམ་གཞན་པ་གཅིག་ནས་ག་རེ་བཤད་བསྡད་ཀྱི་འདུག་ཟེར་ན། ཨ་ནི་ལི་ཀེ་ཆི་གི་ད་འདི་དེ་ལ་ཡ་མི་གཞན་པ་གཅིག་ཡོང་མཁན་དེ་གི་ནང་ལ་ཡ་ད་ལྟ་བོད་ནས་ཡ་ལོ་མང་པོ་བསྡད་མྱོང་མཁན་གྱི་དེ་འདྲའི་མི་སྣ་གཅིག་ཚུར་ཚུར་ཡོང་གི་ཡོད་རེད། ཕལ་ཆེར་ལོ་20་ཙམ་ཅིག་དེ་ནས་བོད་ནང་བསྡད་མྱོང་ཡོད་རེད། དེ་ཡིན་དུས་དེའི་ནང་ལ་ཡ་ད་ད་ལྟ། ཨོ་ག་སོ་རེད། དེ་ནང་ལ་སླེབས་པ་ཡིན་ན་ཨ་ནི་མ་འོངས་པ་ཨ་ནི་བོད་ལ་ཡ་འགྱུར་བ་ག་རེ་འགྲོ་གི་རེད་ཟེར་ཡ་གི་དེ་གི་གནས་ཚུལ་དེ་ང་ཚོ་གི་ཏོག་ཙམ་ལྟ་ཅིག་ལྟ་ཞིབ་ལྟ་ཆོག་ཡ་གི་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་ནས་ཞུ་ཡ་ཡིན། ཨོ་ད་མི་མང་པོ་ཅིག་གིས་ད་ལྟའི་ཚོད་དཔག་བྱེད་ཡ་ལ་ག་རེ་བྱེད་ཀྱི་འདུག་ཟེར་ན། ཞི་ཅིན་ཕིང་དེ་ཡིན་རྒྱུ་བསྐྱར་དུ་མི་ལོ་ཕར་ག་རེ་ཟེར་དགོས་རེད་ད། ལྔ་གི་དུས་སུ་འགྲོ་ཡ་གི་གཏན་འཁེལ་འདྲ་པོ་ཅིག་ཡོང་གི་རེད་ཟེར་བྱས་ནས་དེ་འདྲས་ཟེར་གྱི་འདུག་གལ་སྲིད་དེ་ཡོང་པ་ཡིན་ན། ད་མ་འོངས་པ་ལོ་ལྔ་གི་ནང་ལ་རྒྱ་ནག་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔལ་འབྱོར་ཡིན་ན་འདྲ། ད་ལྟ་ཆབ་སྲིད་ཡིན་ན་འདྲ། ག་རེ་ཡིན་པ་ཡིན་ན་ཡང་ཨ་ནི་དཔེ་རྡོ་དང་པོ་ཞེ་པོ་ཅིག་འགྲོ་གི་རེད། ཨ་ནི་ད་ལྟའི་ཆ་ལ་ཞི་ཅིན་ཕིང་དེ་ཁོ་རང་གི་ལམ་ཁ་གི་འགྲོ་སྟངས་དང་སྲིད་ཇུས་འཛིན་སྟངས་ཚང་མ་ལོག་ལ་ཏོག་ཙམ་བལྟས་པ་ཡིན་ན། ཨ་ནི་སྔོན་མ་མའོ་ཙེ་ཏུང་གི་ཡོད་རེད་བ། དེ་གི་སྲིད་ཇུས་ཀྱི་ནང་བཞིན་བྱས་ནས་དེ་གི་ཕྱོགས་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ལྟའི་ཆ་ལ་ཡ་ཨ་ནི་མའོ་ཙེ་ཏུང་ནང་བཞིན་གྱི་ད་ཁོང་ཚོ་དེ་འདྲའི་གི་ཨ་ནི་དམ་དྲག་དྲང་པོ་དེ་འདྲའི་དེ་ཆགས་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་གི་དེའི་ཕྱོགས་ལ་ཡ་ད་ལྟ་འགྲོ་དང་འགྲོ་བཞིན་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་རྒྱ་ནག་གི་གཞུང་གི་ངོས་ནས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཞི་ཅིན་ཕིང་གི་བསམ་བློ་ཟེར་མཁན་གྱི་ཁོ་རང་ཚོ་གི་ད་ག་ཟེར་རེད། འོ་དེ་འདྲའི་ཅིག་ཁོ་རང་ཚོ་གི་ད་ལྟའི་གི་Chinese Socialism ཟེར་མཁན་དེ། ཨ་ནི་དུས་སུ་ད་རྒྱ་ནག་རྒྱལ་ཡོངས་དེ་གཅིག་པོ་ཙམ་མ་ཚད་པའི་གི་ཨ་ནི་ད་ལྟ་ག་རེ་ཟེར་ན་འཛམ་བུ་གླིང་ལ་ཡ་ཞི་ཅིན་ཕིང་གི་ད་བསམ་བློ་ཟེར་ཡ་དེ་ཁྱབ་སྤེལ་བྱས་དང་སྤེལ་བཞིན་པ་རེད། དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་དཔལ་འབྱོར་དང་དེ་ཚོ་ཡར་རྒྱས་བཏང་བྱས་བྱས་ནས་ཡིན་གཅིག་མིན་གཅིག་གི་ཨ་ནི་ང་ཚོ་གི་ནང་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད་ད། དམངས་གཙོ་ལམ་ལུགས་དེ་འདྲའི་དགོས་ཡ་མི་འདུག་ཟེར་ཡ་དེ་གི་ཁོ་གི་ལངས་ཕྱོགས་དེ་དེ་ཆགས་ཀྱི་ཡོད་རེད། ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་དེ་རྒྱུད་གཅིག་ལམ་གཅིག་ཟེར་ཡ་འདྲ་པོ་དང་། དེ་ནས་ད་འཛམ་བུ་གླིང་ལ་ཡ་ཨ་ནི་ཅིག་ག་སོ་ཚོང་གི་ཐོག་ནས་འབྲེལ་བ་བྱས་ན་མ་གཏོགས་དམངས་གཙོ་གི་ལམ་ལུགས་ཐོག་ལ་ཡ་དམིགས་བསལ་གྱི་འཇུག་དགོས་ཡ་གི་ལམ་ཁ་གང་ཡང་དགོས་ཀྱི་མ་རེད་ཟེར་ཡ་འདྲ་པོ། ཨ་ནི་ང་རང་ཚོ་གི་བོད་པ་གི་ད་ཅིག་ཆབ་སྲིད་ཀྱི་ཐོག་ལ་ཡ་མཁས་དབང་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ག་རེ་བཤད་བསྡད་ཀྱི་འདུག་ཟེར་ན། ད་ལྟ་ཞི་ཅིན་ཕིང་གི་འོག་ལ་ཡ་ཨ་ནི་ད་ལྟའི་གི་ཆ་ལ་ཡ་དེའི་འོག་ལ་ང་ཚོ་གི་བོད་པ་ལ་ཡ་ཨ་ནི་ཅིག་དབུ་མའི་ལམ་བཟོ་ཡ་འདྲ་པོ་དང་། དེ་ནི་སྤྱིར་བཏང་གི་རེ་བ་གང་ཡང་མི་འདུག་ད་གཙོ་བོ་འདྲ་པོ་དེ་ང་ཚོ་གི་འགན་དབང་གཙོ་བོ་ག་རེ་ཆགས་ཀྱི་འདུག་ཟེར་ན། མ་འོངས་པ་རྒྱ་ནག་དེ་ཆབ་སྲིད་དེ་ཤུགས་ཆེན་པོ་འགྱུར་བ་འགྲོ་ཡ་གི་འོ་དེ་འདྲའི་གི་བསམ་བློ་ཅིག་གི་ཐོག་ལ། མི་མང་པོ་ཅིག་གིས་ད་ཅིག་རྒྱ་ནག་ཕྱོགས་ལ་ཡ་ལྟ་སྟངས་མོ་མཁས་པ་མང་པོ་ཅིག་གིས་དེ་འདྲའི་བཤད་དེ་བཤད་བཞིན་པ་ཆགས་བསྡད་ཀྱི་འདུག་ཟེར་བྱས་ནས་འོ་དེ་འདྲའི་ཅིག་ཞུ་ཡ་ཡིན། ཨ་ནི་ངས་འདི་ནས་པར་གཞན་པ་ཅིག་བཏང་བཞག་ཡོད། པར་གཞན་པ་དེ་ད་ལྟ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། རྒྱ་ནག་གི་སྤྱིར་བཏང་གི་ད་ཅིག་ག་སོ་རེད། ཞི་ཅིན་ཕིང་དང་ཧུའུ་ཅིན་ཐའོ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅང་ཙེ་མིན་ཁོང་ཚོའི་གི་ལོ་གི་ནང་ལ་ཡ་རྒྱ་ནག་གི་དཔལ་འབྱོར་དེ་ག་ཚོད། GDP ཟེར་ན་ཁོང་ཚོ་ལོ་གཅིག་གི་ཨ་ནི་ད་ཡོང་སྒོ་དེ་ག་འདྲ་ག་འདྲ་ཡིན་མིན་གྱི་ཨ་ནི་དེའི་ཐོག་ལ་ཡ་མང་པོ་ཅིག་འདུག་སེ་ད་ཁོ་རང་ཚོ་གི་འདུག་སེ་བཏང་གནང་ཤག་ཞིབ་འཇུག་གཙོ་བོ་འདྲ་པོ་དེ་ད་ལྟའི་གི་ཧུའུ་ཅིན་ཐའོ་སྐབས་སུ་ལ་ཡ་ད་རྒྱ་ནག་གི་དཔལ་འབྱོར་དེ་ཤུགས་ཆེན་པོ་ཅིག་ཡར་རྒྱས་ཕྱིན་པའི་གི་དེ་འདྲའི་རྣམ་པ་འདྲ་ཅིག་སྟོན་བསྡད་ཀྱི་འདུག་དེའི་ནང་ལ་ཡ་ད་ལྟའི་གི་ཞི་ཅིན་ཕིང་གི་ཐོག་ལ་ཡ་ཡར་རྒྱས་འགྲོ་མ་ཐུབ་ཡ་གཙོ་བོ་འདྲ་པོ་དེ་ད་ལྟའི་ཆ་ལ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཁོ་རང་གི་ཏོག་དབྱིབས་ནད་དུག་དེ་ལ་ཡ་ཀླད་ཀོར་ ཏོག་དབྱིབས་ནད་འདི་གི་ལམ་ལུགས་ཟེར་ཡ་ཅིག་དེ་འདྲས་ཅིག་ཟིན་ཡོད་རེད། འདི་ཟིན་པའི་གི་རྐྱེན་ལ་བརྟེན་ནས་རྒྱ་ནག་ནང་ལ་ཡ་མི་ཁ་ཤས་ཅིག་ན་བ་ཡིན་ན་ཨ་ནི་གྲོང་ཁྱེར་ཆ་ཚང་མ་སྒོ་རྒྱག་ཡ་གི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཤང་ཧའེ་ཟེར་དུས་ག་ལ་རྒྱ་ནག་ནང་ལ་ད་འཛམ་བུ་གླིང་ནང་ལ་ཡ་ཨ་ནི་རྒྱལ་ས་ཆེ་ཤོས་ཅིག་རེད། དེའི་ནང་ལ་མི་ས་ཡ་ཕལ་ཆེར་25་རྩ་དྲུག་ཅིག་ལྷག་གི་ཡོད་རེད། དེ་ཆ་ཚང་མ་ཟླ་བ་གཉིས་ཙམ་ཅིག་མར་སྒོ་རྒྱབ་རྒྱུ་བྱས་ནས་ཨ་ནི། དེའི་ནང་ལ་ཡ་ད་འཛམ་བུ་གླིང་གི་ཚོང་ར་ཆེ་རིགས་ཆེ་ཚོད་དེ་དེའི་ནང་ལ་ཡོད་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་དེ་ཙམ་མ་ཚད་པའི་གི་དེ་ནི་རྒྱ་ནག་གི་མངའ་སྡེ་ཨ་ནི་ག་རེ་ཟེར་རེད། ད་མངའ་སྡེ་ཟེར་ན་མི་འདུག་གྲོང་ཁྱེར་ཆེན་པོ་མང་པོ་ཞེ་པོ་ཅིག་ཆ་ཚང་རྒྱ་ནག་གི་ནམ་རྒྱུན་དུ་དེ་ནི་ཅིག་ག་རེ་ཟེར་རེད། དཔལ་འབྱོར་ནམ་རྒྱུན་དུ་ཡར་རྒྱས་འགྲོ་འགྲོ་འགྲོ་དང་འགྲོ་བཞིན་པ་དེ་ཚོ་གི་ཐོག་ལ་ཡ་ད་འགྲོ་མ་ཐུབ་པའི་གནས་སྟངས་དང་དེ་ཁོ་རང་ཚོ་གི་རེ་བ་བྱས་པའི་གི་ཨ་ནི་དེའི་ཐོག་ལ་ཡ་སླེབས་མ་ཐུབ་པའི་གི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། གཙོ་བོ་ད་ཞི་ཅིན་ཕིང་སྐབས་སུ་ལ་ཡ་ད་ལྟའི་གི་GDP་དེ་དམའ་པོ་ཆགས་དགོས་ཡ་གཙོ་བོ་འདྲ་བོ་དེ་དེ་འདྲའི་དུས་སུ་ཆགས་བསྡད་ཀྱི། ཨ་ནི་རྒྱ་ནག་གི་ད་ལྟའི་ཆ་ལ་ཡ་རྒྱ་ནག་གི་ནང་ལ་ཡ་དཔལ་འབྱོར་དེ་ག་རེ་ཟེར་དཔལ་འབྱོར་དང་གང་ཅིའི་ཐོག་ལ་ཡ་ད་ཤུགས་ཆེན་པོ་དེ་མྱངས་སྡོད་ཀྱི་ཡོད་པ་དེ་གཙོ་བོ་འདྲ་བོ་དེ་ད་ལྟ་ངས་གོང་དུ་ཞུས་ཟིན་པ་ཡིན། ཏོག་དབྱིབས་ནད་དུག་དེ་གཙོ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ད་རྒྱ་ནག་གི་ག་རེ་ཟེར་ཏོག་དབྱིབས་ནད་དུག་ད་ལྟའི་ཆ་ལ་ཡ་རྒྱ་ནག་གི་ཚོགས་ཆེན་དེ་ཚོགས་ཀྱི་ཡོད་རེད། དེ་ཡིན་ནའི་ད་དུང་ཨ་ནི་ཅིག་རྒྱལ་ས་ཕལ་ཆེར་70་མེད་ཙམ་ཅིག་རྗེས་མ་ག་རེ་ཟེར་ཁ་ཤས་ཆ་ཚང་མ་སྒོ་རྒྱག་ལ་སོགས་པ་དང་ཁ་ཤས་ཡང་ཨ་ནི་ག་རེ་ཟེར་རེད། ཕྱེད་ཀ་སྒོ་ཡ་ཕྱེད་ཀ་སྒོ་མ་རྒྱག་ལ་སོགས་པ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཁོང་ཚོ་གི་ད་ཅིག་ཚེས་པ་16་ལ་ཡ་ད་ལྟ་ཏོག་དབྱིབས་ག་རེ་ཟེར་ཁོང་ཚོ་གི་ཚོགས་ཆེན་ཚོགས་ཡ་དེ་གཏན་འཁེལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཟེར་དེ་ཞུ་ཡ་དང་། ཨ་ནི་ད་ལྟའི་གི་ཆ་ལ་ཡ་ཨ་ནི་ག་རེ་ཟེར་རྒྱ་ནག་གི་ཨ་ནི་ད་ལྟ་དེ་ག་རེ་ཞུ་དགོས་རེད་གོ་ད། དཔལ་འབྱོར་ཡར་རྒྱས་མ་འགྲོ་བའི་གི་རྐྱེན་གཙོ་བོ་འདྲ་བོ་གཅིག་དེ་ད་ལྟ་ཁོང་ཚོ་གི་ཁང་པ་ཉོ་ཚོང་བྱེད་ཡ་དེ་རེད། ཁང་པ་ཉོ་ཚོང་བྱེད་ཡ་དེ་ད་ཟླ་བ་ལྔ་དྲུག་ཅིག་གི་གོང་ལ་ཡ་རྣམ་པ་ཚོ་གི་མཁྱེན་གྱི་ཡོད་མདོག་ཁ་པོ་རེད། རྒྱ་ནག་གི་ད་ཅིག་འཛམ་བུ་གླིང་ནང་ལ་ཡ་ད་ཅིག་ཁང་པ་ཉོ་ཚོང་བྱེད་མཁན་གྱི་ཚོང་པ་ད་ཚོང་ཁང་ཟེར་ན་མི་འདུག་ད་དེ་འདྲའི་ཆེ་ཤོས་ཅིག་དེ་ནས་མ་ཁ་ཆ་ཚང་ཤེས་པ་ཡིན་ཤེས་ཅིག་བྱས་ནས་ཨ་ནི་རྒྱ་ནག་གཞུང་གི་དུས་སུ་ད་བེལ་ཟེར་དུས་ག་ལ་ག་བར་ཟེར་ན་ད་རྒྱ་ནག་གཞུང་གི་དེ་ཚུར་ཉོ་དགོས་ཡ་དེ་འདྲའི་གི་གནས་སྟངས་དེ་འདྲའི་ཆགས་ཡོད་རེད་ཟེར། མི་མང་མང་པོ་ཅིག་གིས་ཞེ་པོ་ཅིག་གི་དངུལ་དང་དེ་འདྲ་མང་པོ་ཅིག་རྒྱ་ནག་གི་ཨ་ནི་དེ་ག་ཚོད་ཁང་པ་ནས་ཕར་བླུགས། ཁང་པ་རྒྱབ་པའི་སྐབས་སུ་ཁོང་ཚོ་གི་ལམ་དང་ལུགས་སྲོལ་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། ཁང་པ་དེ་མ་རྒྱབ་གོང་ལ་འདི་འདྲས་འདི་འདྲས་ཅིག་བཟོ་གི་ཡིན་ཟེར་བྱས་ནས་ཨ་ནི་པེ་ཤ་མང་པོ་ཅིག་བླུགས། ཨ་ནི་ཁང་པ་དེ་ཆ་ཚང་ཚར་བའི་རྗེས་ལ་ཨ་ནི་པེ་ཤ་ཆ་ཚང་སྤྲད་ཐུབ་ཡ་སྤྲད་དགོས་ཡ་གི་དེ་འདྲའི་ལམ་དང་ལུགས་སྲོལ་ཅིག་ཨོ་དེ་འདྲས་མང་པོ་ཅིག་མི་མང་གི་དེ་བྱུང་རག་བྱས་བྱས་ནས་ཨ་ནི་མི་མང་མང་པོ་ཅིག་གི་དངུལ་ཚུར་མ་རག་ནས་དེ་འདྲས་བྱས། ཨ་ནི་ཁང་པ་མང་པོ་ཅིག་ད་ལྟའི་ཆ་ལ་ཡ་བཙོང་མ་ཐུབ་པའི་གི་གནས་སྟངས་དེ་འདྲས་ཆགས་ཡོང་དུས་རྒྱ་ནག་གི་ཁང་པ་གི་དེ་གི་ག་ཤེད་ད་ཅིག་རིན་གོང་དང་དེ་ཚོ་གང་ག་དཔེ་མ་སྲིད་ཅིག་གོང་ཆེན་པོ་ཅིག་མ་ཆགས་པ་དང་། ད་ག་ནང་བཞིན་པའི་གི་ད་འཛམ་བུ་གླིང་ཁྱོན་ཡོངས་ནང་ལ་ཡ་ད་དཔེར་ན་རྒྱ་ནག་གི་ནང་ལ་ཡ་ད་འཛམ་བུ་གླིང་གི་ད་ཚོང་མང་པོ་ཞེ་པོ་ཅིག་ཡོད་རེད། དམིགས་བསལ་གྱི་བཟོ་གྲྭ་མང་པོ་དཔེ་ཡོད་རེད། འདི་ཚོ་གང་ག་ག་རེ་བྱས་ནས་རེད་ཟེར་ན་རྒྱ་ནག་གི་ག་རེ་ལབ་དགོས་རེད། ད་ཅིག་ཁོང་ཚོ་གི་ལས་ཀ་བྱེད་མཁན་དེ་གི་གོང་ཁེ་པོ་ཞེ་དྲག་རེད་བ། ད་ལེ་བར་ལབ་ཀྱི་རེད་བ། དེ་གོང་ཁེ་པོ་ཡིན་དུས་ག་ལ་ཨ་ནི་འཛམ་བུ་གླིང་མང་པོ་ཅིག་གི་དེ་ནས་ཡ་ཨ་ནི་ཚོང་མང་པོ་ཅིག་བཙུགས་ཡོང་དུས་ད་ལྟའི་ཆ་ལ་དེ་ནི་ཏོག་དབྱིབས་ནད་དུག་དེ་གི་རྐྱེན་བྱས་བྱས་ནས་ཨ་ནི་རྒྱལ་ཁབ་མང་པོ་ཅིག་ཨ་ནི་ད་ཅིག་ཁོང་ཚོ་གི་དེ་ག་ལ་བ་ད་ཚོང་དེ་རྒྱ་ནག་ལ་མ་བསྡད་པ་བྱས་བྱས་ནས་ཨ་ནི་གཞན་པ་ལ་སྤོས་འགྲོ་དགོས་ཡ་གི་དེ་འདྲའི་གནས་སྟངས་མང་པོ་ཅིག་ཆགས། སྤྱིར་བཏང་གི་རྒྱ་ནག་ནང་ལ་ཡ་དེ་ནས་ད་ལྟའི་གི་ཨ་རི་གི་ཨ་ནི་སྲིད་གཞུང་གི་ངོས་ནས་ཡ་ཨ་ནི་ག་རེ་ལབ་དགོས་རེད། ད་དེ་ཁྲལ་ཡ་སྤར་ལ་སོགས་པ་དེ་འདྲའི་མང་པོ་གི་རྐྱེན་ལ་བརྟེན་ནས་ཨ་ནི་དེ་འདྲའི་གི་རྒྱ་ནག་ལ་སྐྱོན་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ནི་ཏོག་དབྱིབས་ནད་དུག་སྐབས་སུ་ལ་ཡ་ཟ་རྒྱུ་མེད་པའི་གི་རྐྱེན་མང་པོ་ཅིག་ལ་བརྟེན་ནས་ཨ་ནི་རྒྱ་ནག་གི་ཏོག་དབྱིབས་ག་སོགས་མི་མང་མང་པོ་ཅིག་གིས་ཨ་ནི་རྒྱ་ནག་ལ་ཡ་མ་དགའ་བའི་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་དེ་འདྲས་ཅིག་ཐོན་བསྡད་ཀྱི་འདུག་ག་རེ་ཟེར་ན་ཁོང་ཚོ་ཏོག་དབྱིབས་ནད་དུག་དེ་གཅིག་རེད་དེ། ན་ཡག་དེ་ཕར་ཚུར་ཚབ་དེ་ཕར་ཚུར་བཞག་ཨ་ལས་སོ་སོ་ལ་ཟ་ཡག་དང་བཏུང་ཡག་དང་ཨ་ནི་གོན་ཡག་ད་ལྟ་ག་ནང་བཞིན་གྱི་ཅིག་བཙོན་པ་ནང་བཞིན་བྱས་ནས་ཡར་བླུགས་པ་དེ་ན་ཡག་ལས་དེ་ལས་སྡུག་དེ་འདྲའི་ད་ལྟའི་ཆ་ལ་ང་ཚོ་བོད་ནང་ལ་ཡ་དེ་འདྲའི་བྱེད་འགྲོ་དེ་ནང་བཞིན་གྱི་ད་ལྟའི་རྒྱ་ནག་ཁྱོན་ཡོངས་ལ་དེ་འདྲའི་བྱེད་འོང་དུས་དེ་གི་རྒྱུ་མཚན་དེ་ལ་བརྟེན་ནས་རྒྱ་ནག་གཞུང་ལ་ཡ་མ་དགའ་བའི་གི་རྣམ་འགྱུར་ཤུགས་ཆེན་པོ་བསྟན་བསྡད་མཁན་མང་པོ་ཞེ་པོ་ཅིག་ད་ལྟའི་ཆགས་བསྡད་ཀྱི་ཡོད་ས་རེད། ད་རྣམ་པ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ད་ལྟའི་ཆ་ལ་ཡ་ཉི་མ་གཉིས་ཙམ་གོང་ལ་ཡ་ད་རྒྱ་ནག་ནང་ལ་ཡ་ཨ་ནི་ཅིག་ག་སོ་རེད། ཟམ་པ་ཅིག་སྒང་ལ་ཡ་འཕྲེད་དར་ཆེན་པོ་ཅིག་ཆགས་ནས་མི་གཉིས་ཀྱིས་ད་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱས་ཏེ་ད་ཞི་ཅིན་ཕིང་ལོ་10་གི་ནང་ལ་ཡ་ད་ངོ་རྒོལ་བྱས་པའི་གི་ཕལ་ཆེར་ཐེངས་དང་པོ་དེ་ཆགས་ཀྱི་རེད་བསམ་གྱི་འདུག་རྒྱ་ནག་ཁོ་རང་གི་ནང་ལ་བྱས་པ་ཡིན་ན། ད་ལྟའི་འདི་གི་ཁོ་ཚོ་གི་ཉེ་ཆར་དེ་ཟམ་པ་དེ་སྒང་ལ་ཡ་འཕྲེད་དར་ཤུགས་ཆེན་པོ་ཞེ་པོ་ཅིག་གཉིས་བསྒར་འདུག་དེའི་ནང་ལ་ཡ་ཁོ་རང་ཚོ་གི་འབོད་སྒྲ་འདྲ་པོ་དེ་ཡིན་པ་ཡིན་ན་ཡང་དེ་ནས་ད་རྒྱ་ནག་གཞུང་གི་ད་ལྟའི་ཆ་ལ་ཡ་ཏོག་དབྱིབས་ནད་དུག་དེ་གི་དེ་ལ་ཡ་མ་དགའ་བ་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་འདུག་བསྟན་འདུག་ག་རེ་ཟེར་ན་ཁོ་ཚོ་གི་ག་རེ་ལབ་ཀྱི་འདུག་ཟེར་ན། ད་ང་ཚོ་གི་ཨ་ནི་ད་ལྟ་ཏོག་དབྱིབས་ནད་དུག་དེ་གི་ན་ཚ་དེ་ད་ལྟ་སྤྱོད་བྱེད་ཀྱི་མེད། ང་ཚོ་ཁ་ལག་ཟ་དགོས་ཀྱི་ཡོད། ང་ཚོ་ལ་དམ་དྲག་དགོས་ཀྱི་མེད། ང་ཚོ་ལ་རང་དབང་དགོས་ཀྱི་ཡོད། ཨ་ནི་རྒྱ་ནག་གཞུང་གིས་ང་ཚོ་ལ་ཡ་རྫུན་མ་ཤ་སྟག་ཅིག་མ་བཤད་དགོས་ཀྱི་མི་འདུག་ང་ཚོ་ལ་འགྲོ་བ་མི་ནང་བཞིན་ཅིག་གི་ཨ་ནི་ཅིག་སེམས་ཅན་ནང་བཞིན་ཅིག་ནས་ད་མེད་པ་ཅིག་ང་ཚོ་འགྲོ་བ་མི་གི་ནང་བཞིན་ཅིག་གི་ད་ཅིག་ག་སོ་རེད། ཌིག་ནི་ཊི་ལབ་ན་ཨ་ནི་ད་ཅིག་དེ་འདྲས་དགོས་ཀྱི་ཡོད། ཨ་ནི་ཁོང་ཚོ་གིས་ག་རེ་ལབ་པ་རེད། ད་རི་ཕོམ་ཟེར་ན་ག་རེ་ལབ་པ་རེད་ཟེར་ན་ད་རྒྱ་ནག་དེ་འགྱུར་བ་གཏང་དགོས་ཀྱི་ཡོད། ཨ་ནི་ཞི་ཅིན་ཕིང་དགོས་ཀྱི་མི་འདུག་ད་ལི་ཌར་སི་ལབ་ན་ད་འགོ་ཁྲིད་དེ་འདྲ་དགོས་ཀྱི་མི་འདུག་ང་ཚོ་ལ་འོས་ཤོག་བླུག་ཡག་གི་ཐོབ་ཐང་དེ་དགོས་ཀྱི་ཡོད། ང་ཚོ་གི་ཅིག་ག་ཚོད་རེད། གཡོག་པོ་རྒྱ་ནག་གཞུང་གི་གཡོག་པོ་ནང་བཞིན་བྱས་མེད་པ་བྱས། ང་ཚོ་རྒྱ་ནག་གི་མི་སེར་ཅིག་ཡིན་པའི་གི་དེ་འདྲའི་གི་ཐོག་ལ་ང་ཚོ་ལ་ཡ་ཨ་ནི་ད་ཅིག་ག་ལབ་དགོས་རེད། ལྟ་སྟངས་དེ་དགོས་ཀྱི་འདུག་ཟེར་བྱས་ནས་ད་ལྟའི་གི་རྒྱ་ནག་གི་ཤོག་གུ་འདི་སྒང་ལ་འབོད་སྒྲ་འདྲ་བོ་དེ་དེ་འདྲ་རེད་འདུག་འོ་ཁོ་རང་ཚོ་གི་དེ་འདྲའི་གི་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་སྐད་འབོད་རྒྱབ་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་མི་དེ་གཉིས་ཡིན་པ་ཡིན་ན་ད་ལྟ་ཨ་ནི་ག་རེ་ག་རེ་ཕྱིན་ཡོད་མེད་ཀྱི་ད་ལྟའི་ཞི་བ་ད་ལྟའི་ཁ་ཚོན་བྱས་པ་ཡིན་ན་གི་ཧ་གོ་གི་མི་འདུག་ཨ་ནི་BBC་འདྲ་བོ་ཅིག་ཡིན་པ་ཡིན་ན་ཕ་གི་ས་གནས་དེ་ལ་འགྲོ་ནས་ཕ་གི་དུ་བ་འདྲ་བོ་ཅིག་ཐོན་བསྡད་ཀྱི་འདུག་དེ་གི་ཐོག་ལ་དུ་ལྟ་ག་འགྲོ་ཡིན་ས་རེད་དེ། ཁོང་ཚོ་གི་དམིགས་བསལ་གྱི་མཐོང་མ་སོང་ལབ་ཀྱི་འདུག་དེ་ཡིན་དུས་ད་ལྟ་ངས་འདི་ནང་ལ་ཡ་ཆ་ཚང་ཅིག་དེ་ནས་ཡ་ཕུལ་བཞག་གི་པར་དེ། པར་དེ་འདི་ལ་བཏང་བཞག་ཡོད། འདི་ད་ལྟའི་གི་དེ་ཁོ་གཉིས་ད་ལྟ་དེ་གི་སྐད་འབོད་རྒྱག་མཁན་གཉིས་བྱུང་འདུག་གཉིས་དེ་གི་བྱུང་ཚར་བའི་རྗེས་ལ་དེ་ནས་ཟམ་པ་དེ་སྒང་ལ་ཡ་དུ་བ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་སོང་ལབ་ཀྱི་འདུག་ད་དུ་བ་ཤུགས་ཆེན་པོ་དེ་ག་རེ་ག་རེ་བྱུང་ག་རེ་བྱས་ནས་བྱུང་ཡོད་མེད་ཀྱི་དེ་གི་ད་ལྟ་གསལ་པོ་ཅིག་མ་ཐོན་མི་འདུག་གཅིག་བྱས་ན་ད་རིང་ཐོན་ཡོད་མདོག་ཁ་པོ་རེད། རྒྱ་ནག་ལ་ཉེན་ཁ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ཅིག་འཛམ་གླིང་གི་གསར་འགོད་པ་ད་BBC་འདྲ་པོ་དང་དེ་འདྲའི་ཁ་ཤས་ཤིག་ཡོད་རེད། ཁོང་ཚོ་གྲས་དེ་གི་དེ་འདྲའི་ལབ་ཡ་བྱས་ན་ད་ལྟ་ཁ་ཚོན་དེ་ནི་ཐོན་མི་འདུག་ཡིན་ན་ད་ད་རིང་ཡང་གསལ་པོ་དེ་འདྲའི་ཆགས་ཡོད་མདོག་ཁ་པོ་རེད། ང་རང་འདྲ་པོ་ཡིན་ན་ཡར་ལངས་ནས་ཨ་ནི་གསར་འགྱུར་ལ་དེ་འདྲའི་ལྟ་ཡ་རག་མ་སོང་། ད་དེ་འདྲའི་ཅིག་ག་ནས་བཤད་གི་ཡིན། བཀའ་དྲིན་ཆེ།